དེ་ཧྲི་ལྔ་ས་གསུངས་པ་རེད། ད་ལྔ་ལས་མར་ཉུང་ན་འགྲིག་རྒྱུ་ཡོད་མ་རེད་མ་གཏོགས་མང་སོང་ན་ཁྱད་པར་ཡོད་མ་རེད། མ་འདིར་འདི་དམིགས་པ་གང་ལྟར་ཀྱང་དམིགས་པ་གི་གསལ་པོ་ཅན་གྱི་ཡ་གི་ལ། རྩ་དབུ་མའི་ཁ་སོ་ལ་ཚེ་སྲོག་རྣམ་པར་ཤེས་པ་སླེབས་མ་ཚར་བ་དེ་སྲིད་དུ་ཅིག་20 30 100 200་དེ་འདྲའི་འདོན་དགོས་ཐུག་ན་ཡང་ཁྱད་པར་ཡོད་མ་རེད། ཧྲི་ཡིག་དེ་མང་ཆེ་འགྲོ་རྒྱུ་ཅི་ཡོད་མ་རེད། དེ་ནི་གཙོ་བོ་ཧྲི་ཧྲི་ཧྲི་ཟེར་ནས་དེ་ལྔ་ས་དེ་འདྲའི་བརྗོད་གསུངས་པ་རེད། ལྔ་ས་བརྗོད་པ་དང་མཉམ་དུ་རིག་པ་སེམས་ཀྱི་རྟེན་གཞི་དེ་ཉིད་ཧྲི་ཡིག་དམར་པོ། ཧྲི་ཡིག་དམར་པོ་དེ་རླུང་གི་ཐིག་ལེ། དེ་ནས་སྦྱང་བྱ་གཡོ་བའི་གི་རྣམ་པ་ཅིག་དེ་ལ་བཏེགས་ནས་མདའ་ཧྲི་ལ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 ི་ཞེས་ཀྱི་ཇེ་མཐོ་ཇེ་མཐོ་སོང་གི་སྤྱི་བོ་ཚངས་པའི་གི་བུ་ག་འཐེན་པ་དང་མཉམ་དུ་ཧད་ཀྱིས་བརྗོད་པས་གསུངས་རེད། དཔག་ཆད་ཀྱི་མདར་འཕངས་པ་ལྟར་དུ་དེ་ནས་ཡར་ཏེ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀར་ཐིམ་པ་བསམ་གསུངས་རེད། ད་ཡ་གི་གི་སྤྱི་གཙུག་མ་སླེབས་བར་དུ་ཧྲི་ཧྲི་ཧྲི་ཟེར་ཇེ་མཐོ་ཇེ་མཐོ་ཇེ་མཐོ་བྱས་ནས་ད་སྤྱི་གཙུག་གི་སྟེང་དུ་ལ། དེ་རྩ་དབུ་མའི་གི་ཁ་སོ་ཧད་པོར་ཡོད་བསྡད་པའི་རྩེ་དེ་ན་སླེབས་ཚར་དུས། དེ་ན་སླེབས་ཚར་དུས་ད་དྲང་བདེ་བྱས་ནས་དེ་བར་དུ་ཧྲི་སེང་གེ། ཞེ་ལྐོག་ནས་འདོན་ན་འགྲིག་གི་ཡོད་རེད་ལ། ཁ་གི་འདོན་ན་འགྲིག་གི་རེད། ཁ་གི་སྒྲ་དག་སྒྲ་འཐེན་མི་ཅིག་བྱས་ན་ཡང་དེ་ནི་ཞི་འཇམ་ལྷོད་སོང་གི་ནི་ཞི་སྦྱོང་ཞིག་ཟེར་དགོས་རེད། དེ་ནི་ཧྲི་ཡིག་དེ་ག་ལེ་ལྷོད་ལྷོད་ཀྱི་སྒོ་ནས་སྒྲ་དྲག་པོ་མ་ཡིན་པར་སྒྲ་རིང་པོ་ཞིག་ད་སྒྲ། དྲག་ལ་ཤེས་ར་གར་ཟེར་གར་སྒྲ་ཞི་བའི་སྒྲ་དང་ལྡན་པ་ཟེར་དུས་དེ་ནི་དེ་ནི་ཞི་བའི་སྒྲ་ཟེར་མཁན་དེ་ཧྲི་ཟེར་བའི་དེར་ཚ་གྲང་བྱེད་པ་ཧྲི་ཧྲི་ཧྲི་ཟེར་ཚ་གྲང་བྱེད་པ་ལྟ་བུ་མ་ཡིན་པ། ཡུན་རིང་པོ་ཞིག་ནས་སྒྲ་དེ་ཧྲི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 ་ཟེར་ནས་ཞི་འཇམ་དང་ལྡན་པ་ཅིག་གི་ཞི་སྦྱོང་ཞིག་དགོས་ཀྱི་ཡོད་རེད། ད་ཡ་གི་ལ་ཁ་སོ་ལ་སླེབས་ཚར་ཚར་ན་དེ་ནི་དྲག་འདེད་ཅིག་གསུངས་པ་དེ་དྲག་འདེད་ཟེར་མཁན་དེ་ལ་ངར་དང་ལྡན་པ་དང་སྣ་ཐུང་ལ་ངར་དང་ལྡན་པ་གསུངས་དུས་ཙ་ནས་དེ་ནི་ཧད་ཟེར་བ་ལྟ་བུ་ཅན་གྱི་ཧད་ཟེར་ནས་རིང་པོ་ཅིག་ནས་བརྗོད་དགོས་པ་ལྟ་བུ་མ་ཡིན་པ་ནི་དེ་ནི་སྒྲ་ཐུང་ཐུང་ཅན་གྱི་དྲག་པ་ངར་དང་ལྡན་པ་ཅན་དེ་འདྲའི་བརྗོད་གསུངས་པ་རེད། ད་ཡི་གེ་ནང་མ་གི་ལ་འདུ་བ་ཧ་གུ་གུ་ཧེ་ཀ་གོ་ཧིག་ཟེར་ནས་ཧད་ཟེར་བ་ལྟ་བུ་ཅན་གྱི་སྒྲ་དྲག་ལ་ངར་དང་ལྡན་པ། དེ་ནས་ཡ་དེ་འདྲའི་ཅན་གྱི་བརྗོད་པ་དང་མཉམ་དུ་བཟུང་དེ་ལ། ད་མ་གི་གི་མདའ་གི་མདེའུ་འདྲ་བོ་དེར་ར་ཟི་ཟི་ཟི་ཕ་གི་འབེ་ཡི་སྟེང་དུ་ད་རྐང་པ་མནན་ནས་ངོ་མ་སྤར་འོང་བ་ནང་བཞིན་ཅིག་དང་མདའ་ངོ་མ་འཕངས་འོང་བ་ནང་བཞིན་ཅིག་འདི་བྱས་ཏེ། དེ་ནས་དེ་ཅིག་ཡ་ཅིག་སྤར་འོང་དུས་ཀ་ན་ཧིག་ག་སྒྲ་དྲག་ལ་ངར་དང་ལྡན་པ་དེ་གི་སྤར་འོང་དུས། ད་ཤུགས་ཆེན་པོ་ཅིག་གི་མདའ་གཞུ་མདའ་འཕངས་འོང་བ་ནང་བཞིན་ཅིག་ནས་དེ་ནི་ཐོགས་ཐུག་མེད་པ་དེ་ནི་འབེ་ཡི་གི་སྟེང་དུ་བརྒྱབ་སོང་བ་ལྟ་བུ་ཅན་གྱིས་བྱས་ཏེ་ཚེ་སྲོག་རྣམ་པར་ཤེས་པ་ཧྲཱིཿ་གི་མཚན་དགོས་པ་ཅན་དེ་ཉིད། མདའ་མདེའུ་འཕངས་པ་ནང་བཞིན་བྱས་ཏེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་དང་དབྱེར་མེད་དུ་འདྲེས་སོང་བསམ། ཆོས་སྐུ་སྣང་བ་མཐའ་ཡས་ཐུགས་ཀྱི་ས་བོན་ཧྲཱིཿ་གི་རྣམ་པ་དེ་ཆོས་སྐུ་སྣང་བ་མཐའ་ཡས་ངོ་མ་ལ་ད་དེ་རིང་རང་ཆས་སུ་ཕར་ཐིམ་སྟེ་བསམ་པ་ལྟ་བུ་དེ་འདྲའི་ཅིག་སེམས་བཟུང་གསུངས་པ་རེད། ཐིམ་པ་བསམ། ཡང་སྙིང་གར་སོང་རེད། ཡང་བསྐྱར་སྙིང་ག་ལ་མ་གི་ལ་ཡང་ཧྲཱིཿ་ཡིག་གི་རྣམ་པ་ཅན་གཅིག་སོང་རེད། ད་འདི་དུས་སུ་ཏོག་ཙམ་མི་འདྲ་བ་གི་གནམ་ཆོས་དང་མི་འདྲ་བའི་ཁྱད་པར་ཆེན་པོ་རེད། གནམ་ཆོས་ཀྱི་སྐབས་སུ་བསམ་བློ་གཏོང་དགོས་པ་ན་ཡ་གི་ལ་ཆོས་སྐུ་འོད་དཔག་མེད་ཀྱི་ཐུགས་ཀ་ལ་འཕེན་ལོག་གི་མ་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཡར་འགྲོ་ཡོང་ཐུབ་གི་མ་རེད། གང་ཡིན་ཟེར་ན་རང་གི་གཞོན་པའི་སྐབས་སུ་རྩ་དབུ་མའི་གི་ཁ་སོ་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞབས་ཀྱི་མཐེ་མོ་ཅན་གྱི་མར་ཆགས་བསྡད་ཡོད་རེད་བ། དེ་འདྲའི་ཧིག་ཟེར་ཡར་སྤར་ཡོང་དུས་ཙང་ནི་ཆོས་སྐུ་སྣང་བ་མཐའ་ཡས་ཞབས་ཀྱི་མཐེ་མོ་ལ་རྣམ་ཤེས་དེ་ཐུག་ཙམ་ཞིག་ཕྱི་ལ་ནི་འགྲོ་མ་བཅུག་འགྲོ་ཐུབ་དགོས་ན་ཕྱི་འགྲོ་དགོས་རེད་བ། ཕྱི་མ་བཅུག་ནས་མར་དེ་ཡང་ཀ་ཟེར་དུས་ཙང་ནས་ལམ་སང་རང་བབས་བྱས་ནས་རང་འཇགས་བྱས་ནས་མར་བབས་ནས་སྙིང་གི་དཀྱིལ་དུ་ལ་ད་སྔོན་མ་གནས་བསྡད་སའི་སྟེང་དུ་ལ་མར་བབས། ཡང་ཧིག་ཟེར་འོང་དུས་ཙང་ནས་ཡར་འཕར་ནས་ཆོས་སྐུ་སྣང་བ་མཐའ་ཡས་ཞབས་ལ་རེག་ཙམ་བྱས། དེ་ནས་ཀ་ཟེར་དུས་ཙང་ནས་རང་འཇགས་བྱས་ནས་ཡང་ཚེ་རྣམ་པར་ཤེས་པ་མ་གི་སྙིང་གི་སྟེང་དཀྱིལ་དུ་ལ་མར་བབས། འོ་ད་དེ་འདྲ་བྱས་ནས་སྦྱོང་དགོས་ཀྱི་རེད། སྦྱོང་བའི་སྐབས་སུ་དེ་རེད། དེ་ནས་སྙིང་ཐིག་གི་སྐབས་སུ་ཡར་སྤར་རྒྱུ་རང་མ་གཏོགས་མར་བབས་པ་གི་ལུགས་སྲོལ་དེ་མི་འདུག་གསུངས་པ་རེད། དེ་མེད་པ་ཡིན་དུས་ཙང་ནས་ད་ཐད་ཀར་དུ་ཡར་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ལ་ཐིམ་པ་ལྟ་བུ་བྱས་ནས་ཧིག་ཀ་དེ་སྒྲ་དྲག་ལ་ངར་དང་ལྡན་པ་བྱས་ནས་དེ་ནས་ཡར་སྣ་ཐུང་ལ་དྲག་འདེད་བྱས་ནས་ཡར་སྤར་རྒྱག་དགོས་ཀྱི་གཅིག་པོ་རེད་གསུངས་པ་རེད། ཚར་གཅིག་སྤར་ཚར་དུས་ཙང་ནས་ཡང་བསྐྱར་སྦྱོང་གི་ཡོད་རེད་བ། ད་སྦྱོང་ཆ་མ་ཐོབ་པ་ལ་ཚར་གཅིག་གིས་སྦྱོང་ཚར་འགྲོ་རྒྱུ་ཅི་ཡོད་མ་རེད་བ། དེ་ཡིན་དུས་མ་སྦྱོང་བར་དུ་ལ་སྦྱོང་ཆ་འདྲ་པོ་ཐེབས་ཏེ་འཕོ་བ་ཐེབས་པའི་རྟགས་དེ་མ་བྱུང་བར་དུ་ཡང་བསྐྱར་ཡང་བསྐྱར་སྦྱོང་དགོས་དུས་དམིགས་པ་གཅིག་པ་རེད། དེ་ཡིན་ན་ཡང་དེ་ནས་ཡང་མ་གི་གི་སྙིང་གི་དཀྱིལ་དུ་ལ་ཡང་ཧྲཱིཿ་ཡིག་དམར་པོའི་མཚན་དགོས་པའི་ཚེ་རྣམ་པར་ཤེས་པ་ཡང་བསྐྱར་གཅིག་ཡོད་བསམ་པ་ལྟ་བུ་སེམས་བཟུང་། ཡང་ཧིག་ཀ་དྲག་པོ་གི་རང་ཧྲཱིཿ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 ་ལྔ་ས་མགོ་ནས་སྤྱི་བོའི་གཙུག་ཏུ་བར་དུ་ཡར་ཞི་བའི་རྟོགས་ཀྱི་ཞི་སྦྱོང་ཞིག་ཡར་དེད། ཡ་གི་ལ་ཚ་དུ་དྲག་འདེད་ཅིག་གིས་ཆོས་སྐུ་སྣང་བ་མཐའ་ཡས་ཐུགས་ལ་ཡར་བསྟིམ། ཡང་བསྐྱར་མ་གི་གི་ཧྲཱིཿ་ཡིག་དམར་པོས་མཚན་བཞག་པའི་ཚེ་སྲོག་རྣམ་པར་ཤེས་པ་སྙིང་གི་དཀྱིལ་དུ་ཡོད་པ་བསམ་བཏང་། ཡང་ཧྲཱིཿ་ཧྲཱིཿ་ཧྲཱིཿ་ང་ས་གཅིག་གི་སྤྱི་བོའི་གཙུག་གི་རྩ་དབུ་མའི་ཁ་སོགས་བར་དུ་ཡར་ཞི་བའི་སྟོབས་ཀྱི་སྒོ་ནས་ཞི་སྦྱོང་བྱས་ནས་ཡར་སྤར། ཡ་གི་ལས་ཚར་དུས་ཙམ་ནས་དེ་ནི་དྲང་བདེན་གཅིག་ཡང་ཆོས་ཀྱི་སྣང་བ་མཐར་ཐུག་ཐོན་སོང་བ། ད་དེ་འདྲའི་ཚར་བདུན་རེ་ནས་21ལ་སོགས། ཆོས་སྐུ་ག་རེ་ཟེར་ག་རེ་འཕོ་བ་བྱུང་བའི་གི་རྟགས་དེ་བྱུང་ན། དེ་སྣ་ནང་ནས་མར་ལ་བྱང་སེམས་དཀར་དམར་འབབ་རྒྱུ་ལ་སོགས་པ་དང་། སྤྱི་བོའི་གི་གཙུག་གི་ཡ་གི་ཚངས་པའི་བུ་ག་སྒོ་འབྱེད་རྒྱུ་ལ་སོགས་པ་དང་། ཚངས་པའི་བུ་ག་སྒོ་དངོས་སུ་འབྱེད་མ་ཐུབ་ན་ཡང་ག་རེ་ཟེར་དགོས་རེད། ཅིག་ཟ་འཕྲུག་རྒྱག་རྒྱུ་ལ་སོགས་པ་འདྲ་པོ་དང་། ཁྲག་དང་ཆུ་སེར་ལྡོག་རྒྱུ་ལ་སོགས་པ་དང་། སྐྲངས་པ་དངོས་སུ་སྐྲངས་ནས་ཡར་འབུར་འོང་རྒྱུ་སོགས་དེ་འདྲའི་གི་ད་དང་སྐྲ་ལུས་རྒྱུ་ལ་སོགས་པ་དེ་འདྲའི་རིགས་ཡོད་རེད། ཁྱད་པར་དུ་ཚེ་འདས་ཤི་བོ་དེ་སོགས་དང་བཅས་ལ་དེ་འདྲའི་གི་རྟགས་དེ་མ་བྱུང་གི་བར་དུ་ལ་དེ་ཡང་ནས་ཡང་དུ་སྤར་དགོས་ཀྱི་རེད་གསུངས་རེད། སྦྱོང་དགོས་ཀྱི་རེད་བ། དེ་འདྲའི་བྱུང་བའི་རྟགས་དེ་མ་བྱུང་བར་དུ་སྦྱོང་དགོས་མཁན་སྦྱོང་མཁན་ཡིན་ན་སྦྱོང་དགོས་པ་ཅིག་ཡིན་དུས། དེ་ཡང་བསྐྱར་ཡང་བསྐྱར་དེ་འདྲའི་ཅིག་ད་དེ་ར་མཐའ་གཅིག་ཏུ་ཚར་21གིས་འགྲིག་གི་རེད། མང་བྱུང་མ་རེད་ཟེར་རྒྱུ་འདྲ་བོ་དང་། ཚར་བདུན་གྱིས་འགྲིག་གི་རེད་ཟེར་འདྲ་བོ་དེ་འདྲའི་གི་རིན་ཕྲན་གང་ཡང་མེད་པ་རེད། བྱང་ཆ་མ་ཐོབ་བར་དུ་འཕོ་ལུང་མ་ཐེབས་བར་དུ་ཚར་བརྒྱ་ཕྲག་བཤའ་དགོས་ཐུག་ན་བཤའ་རྒྱུ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་ཧེ་ཀ་ར་སྒྲ་བདུན་ནམ་21སོགས་དེ་ནི་ཅི་རིགས་བརྗོད་གསུངས་པ་རེད། མདོར་ན་བླ་མ་ནུས་པ་ཅན་གྱིས་ནི་ཚེ་འདས་ལ་ནི་ཧེ་ཀ་ཚར་རེ་རེ་ཙམ་བརྗོད་འོང་དུས་ཙམ་ནས་ནི། འཕོ་ལུང་ཐེབས་ཚར་འགྲོ་གི་རེད། འཕོ་ལུང་ཐེབས་ཚར་མ་ཐག་ནས་བཟུང་སྟེ་འཕོ་ལུང་ཐེབས་ཟིན་པའི་གི་རྟགས་བྱུང་ཚར་བ་རེད། རྟགས་བྱུང་ཚར་དུས་ཡང་བསྐྱར་གཏད་དགོས་གི་མ་རེད། འོ་དེ་ནང་གི་བླ་མ་ནུས་པ་ཅན་གྱིས་ནི་དེ་ནས་ཐུགས་ཕན་བྱས་ནས་དེ་ནས་རང་སྦྱོང་གི་ཡོད་ན་ཡང་དེ་བླ་མའི་ནུས་པ་གི་བཀའ་དྲིན་ཐུགས་རྗེ་ནུས་པ་ལ་བརྟེན་ནས་དེ་ནས་ཡང་ཐེངས་མ་རེ་རེ་གཉིས་རེ་ཙམ་གྱི་གཏད་འོང་དུས་ཙམ་ན་རང་གི་མགོ་ནས་ཡར་ཅིག་ཆུ་སེར་ཟ་འོང་རྒྱུ་ལ་སོགས་པ་དང་། ཟ་འཕྲུག་རྒྱག་འོང་རྒྱུ་ལ་སོགས་པ་དང་། སྐྲངས་པ་འཐེན་འོང་རྒྱུ་ལ་སོགས་པ་དེ་འདྲའི་རྟགས་མཚན་མང་པོ་བྱུང་རྒྱུ་རེད། དེ་ལྟ་བུའི་གི་དེ་རྟགས་འཐེན་ཚར་སོང་ན་ནི་དེ་ནི་ཡང་བསྐྱར་དགོས་གི་མ་རེད། རྟགས་དེ་མ་འཐེན་ན་ནི་ཚར་17་20་ལ་སོགས་པ་ཅི་ཙམ་བཟོས་ན་ཡང་ད་རུང་ཡང་མ་འདང་པ་ཡིན་དུས་ཡང་ནས་ཡང་དུ་གྱིས་གསུངས་པ་ཅན་འོ་དེ་རེད། དེ་ལུགས་ཀ་གཞན་ལ་ནི་ཧེ་བརྗོད་པ་ནི་སྤར་ཞིང་། ཀ་བརྗོད་པས་མར་དབབ་པའི་གི་དམིགས་པ་བྱ་སྲོལ་ཡོད་ཀྱང་འདི་ཀར་བརྗོད་ནས་མར་དབབ་འབེབས་སྲོལ་མེད་གསུངས་པ་རེད། ད་དཔལ་སྤྲུལ་རིན་པོ་ཆེ་གི་ལུགས་ཀ་གཞན་དག་གསུངས་པ་དེ་དཔལ་ཡུལ་གྱི་ལུགས་སྲོལ་ད་ལྟ་གནམ་ཆོས་ཀྱི་ད་འཕོ་ལུང་འདི་རེད། གནམ་ཆོས་ཀྱི་འཕོ་ལུང་གི་ལུགས་སྲོལ་དེ་དག་ཐམས་ཅད་ལ་སྦྱོང་འོང་པའི་སྐབས་སུ་དེ་ནི་འོད་དཔག་མེད་བཞུགས་སྟངས་མི་འདྲ་བ་རྒྱ་མདུད་བྱས་ནས་རྐང་པ་གཉིས་ཀྱིས་མར་བརྐྱངས་ནས་མ་གི་བཀབ་བསྡད་ཡོད་རེད་བ། ཕྱི་བྱས་ན་མི་འདྲ་བའི་ཁྱད་པར་དེ་རེད། སྒོས་ཉན་ན་ཡར་སྤར་འོང་དུས་ཀྱི་ཧིག་གི་ཟེར་དུས་ཙམ་ནས་ཡར་སྤར། འོད་དཔག་མེད་ཀྱི་ཞལ་གཅིག་མཐེ་བོང་ལ་ཚེ་རྣམ་པར་ཤེས་པ་ཐུག་ཙམ་བྱས་ནས་དེ་ནས་ཀ་ཞེས་ཟེར་དུས་འོང་སྙིང་གི་དཀྱིལ་དུ་མར་དབབ། དེ་ནས་ཡང་ཧིག་ཟེར་ཡར་སྤར། དེ་ནས་ཡང་ཀ་ཟེར་ནས་མར་དབབ། དེ་འདྲ་བྱེད་པའི་ལུགས་སྲོལ་འདུག་གསུངས་རེད། སྙིང་ཐིག་གི་སྐབས་སུ་ནི་ཡར་སྤར་རྒྱུ་གཅིག་པོ་རེད་མ་གཏོགས་གཅིག་པོ་ཀ་ཟེར་ནས་མར་དབབ་པའི་གི་ལུགས་སྲོལ་དེ་མི་འདུག་གསུངས་པ་རེད། འོ་ད་དེ་འདྲའི་རྐྱེན་གྱིས་དེ་ཡང་དེ་ཁྱད་པར་འདྲ་བོ་དེ་འདྲའི་རེད་གསུངས་པ། ལུགས་སྲོལ་གཞན་གསུངས་དེ་དཔལ་ཡུལ་གྱི་ལུགས་སྲོལ་གྱི་དེ་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་དེ་ནི་འཕོ་ལུང་འདི་རེད། གནམ་ཆོས་འཕོ་ལུང་ཟེར་འདུག་ཅིག་དེ་རེད། ད་འདི་གནམ་ཆོས་འཕོ་ལུང་འདི་སྤྱིར་བཏང་གི་རང་གི་རྩ་བའི་བླ་མས་ཡང་ནས་ཡང་དུ་གསུང་གི་རེད། ད་འཕོ་བ་ཀུན་གྱི་རྒྱལ་པོ་དང་གནམ་ཆོས་རང་རེད་གསུངས་ནས་ཁོང་གི་ཞལ་དྲོན་མོའི་ནང་ནས་དེ་འདྲའི་གསུང་གི་རེད། དེ་གསུངས་བཞག་པ་དེ་ཅིག་ཆོས་དང་གཏེར་ཁ་ཐམས་ཅད་ལ་ཕྱོགས་རིས་བྱས་པའི་སྐད་ཆ་དང་རང་གི་ལུགས་སྲོལ་ལ་ཅིག་ཨ་བུ་ཕལ་པོ་ལ་བཙོང་གི་བྱས་པའི་སྐད་ཆ་འདྲ་བོ་རྩ་བ་ཉིད་ནས་མ་རེད། ད་དེ་འཕོ་ལུང་དེ་འོད་དཔག་འཕོ་ལུང་དེ་གནམ་ཆོས་ཀྱི་འཕོ་ལུང་དེ་ནི་ཕྱི་བྱས་ན་འདི་འོད་དཔག་འཕོ་ལུང་ཀུན་གྱི་རྒྱལ་པོ་ཡིན། རྒྱལ་པོ་ཡིན་པའི་རྒྱུ་མཚན་ཅི་བཤད་གི་འདུག་ཟེར་ན། ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་སྐུ་དངོས་པོ་མར་ཕེབས་འོང་ནས་དེ་ནས་ཡང་གནམ་ཆོས་མི་འགྱུར་རྡོ་རྗེ་འཚལ་ནས་ཕེབས། གནམ་ཆོས་མི་འགྱུར་རྡོ་རྗེ་གང་ན་ཡོད་པའི་གི་མདུན་གྱི་ནམ་མཁའ་ལ་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ནས། དེ་ཚེ་འདས་དང་རང་སྦྱོང་བ་བྱེད་པའི་གི་མདོར་ན་རྣམ་པར་ཤེས་པ་བདེ་བ་ཅན་དུ་འཕོ་བའི་གི་དེ་ནས་འཕོ་དགོས་ཀྱི་ཡོད་ན་འཕོ་བྱེད་བཅུག་པའི་གི་རིམ་པ་འདི་ཡིན་ཟེར་ནས་ཆོས་སྐུ་སྣང་བ་མཐའ་ཡས་ཞལ་དྲོན་མོའི་ངོ་ནས་མར་ལ་དེ་ནས་འོད་དཔག་གི་འཕོ་ལུང་དེ་མར་གསུངས། འོ་དེ་ཙམ་གྱིས་མ་ཟད་པའི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་འོད་དཔག་གི་ཆོས་སྐོར་མང་པོ་ཅན་གྱི་དེ་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་གི་ཞལ་དྲོན་མོའི་ནང་ལོགས་ནས་དེ་ནི་སྤྲུལ་སྐུ་མི་འགྱུར་རྡོ་རྗེ་གསུངས་བཞག་རྒྱུ་ཅན་དེ་རེད། དེ་ནི་བརྒྱུད་པ་གཞན་གྱིས་བར་མ་ཆད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་འོད་དཔག་མེད་ཀྱི་ཞིང་ཁམས་ལ་འཕོ་སྟངས་དེ་འོད་དཔག་མེད་ཁོ་རང་གིས་མ་ཤེས་ན་སུ་གིས་ཤེས། ཉམས་མྱོང་དེ་ཁོང་ལ་མེད་ན་སུ་ལ་ཡོད། ནུས་པ་དེ་ཁོང་གིས་མ་འདོན་ན་སུ་གིས་འདོན་ཏེ། རྒྱུ་མཚན་དེའི་སྒོ་ནས་ཡོད། དེ་ནས་ད་གནམ་ཆོས་ཀྱི་འཕོ་བ་འདི་འཕོ་བ་གཞན་དང་མི་འདྲ་བའི་རྒྱལ་པོ་ཡིན་ཟེར་བའི་རྒྱུ་མཚན་གཅིག་དེ་རེད་འདུག། སྒོས་ཉན་ན་ག་རེ་རེད་ཟེར་ན། ད་དུས་ད་ལྟ་ཉི་མ་ད་ལྟ་ལ་ཐུག་གི་བར་དུ་ལ་ལོ་ལྟར་རེ་བཞིན་གྱི་ཅིག་སྔོན་འགྲོ་རྩ་རླུང་རྫོགས་ཆེན་དང་བཅས་པ་ཐམས་ཅད་ཀྱི་ཐུན་སྦྱོང་དེ་ནི་དཔལ་ཡུལ་གྱི་ཟླ་མཆོད་ཟེར་རྒྱུ་འདྲ། དཔལ་ཡུལ་གྱི་རི་མཆོད་ཟེར་རྒྱུ་འདྲ་པོ་དེ་ཟླ་རེ་རེའི་སྟེང་དུ་ལ་ཐུན་སྦྱོང་དེ་ནི་ལོ་ལྟར་རེ་གི་བྱེད་འགྲོ་དགོས་ལུགས་སྲོལ་ད་ལྟ་བར་དུ་ཡོད་རེད། དེ་ཡོད་པའི་ནང་ལོགས་ནས་དེ་སྐྱབས་རྗེ་པད་ནམ་རིན་པོ་ཆེ་ཁོང་རང་རང་གི་སྨིན་བྱེད་ཀྱི་དབང་བདེ་བ་ཅན་གྱི་ཞིང་བཀོད་ཀྱི་དབང་དེ་གསུངས། དེའི་རྗེས་སུ་འོད་དཔག་གི་ཁྲིད་དེ་མར་གསུངས། ཁྲིད་དེ་གསུངས་པ་ཙམ་མ་ཟད་པ་གི་ཁོང་རང་གི་ཐུགས་ཕན་མཛད་ནས་ཐུན་སྦྱོང་རེ་རེ་ཙམ་དུ་བྱས་ནས་ཚར་རེ་རེ་གཉིས་རེ་ཙམ་དུ་སྦྱོང་ཚར་དུས་ནས་བཟུང་དེ་ལ། གཅིག་དེ་སྔའི་ཕན་ཆོད་ཀྱི་ཆོས་སྒྲ་རྣ་བས་གོ་མ་མྱོང་པའི་གང་ཟག་དེ་ཚོ་ཐམས་ཅད་ཡིན་ན་ཡང་གཅིག་མགོ་གཟེར་རྒྱུ་དང་ཞལ་ཁ་བཀོག་རྒྱུ་དང་སྐྱུག་པ་སྐྱུག་རྒྱུ་ལ་སོགས་པ་དང་མིག་གཟུགས་མི་མཐོང་བར་རིལ་རྒྱུ་ལ་སོགས་པ་དེ་འདྲའི་གི་རྟགས་མཚན་མང་པོ་བྱུང་རྒྱུ། ཐེངས་རེ་རེ་གཉིས་རེ་ཙམ་གྱིས་སྦྱངས་ཚར་དུས་ཙམ་ནས་དེ་ནས་ཡང་གཅིག་མགོ་ལ་ཟ་འཕྲུག་རྒྱག་རྒྱུ། སྐྲངས་པ་བཏོན་རྒྱུ། མགོ་ལ་ཆུ་སེར་རྡོལ་རྒྱུ། འོ་ཁྲག་བཏོན་རྒྱུ། ཚངས་པའི་བུ་ག་དངོས་སུ་སྒོ་ཕྱེ་རྒྱུ་ལ་སོགས་པ་དེ་འདྲའི་རིགས་སྐྱབས་རྗེ་པད་ནོར་རིན་པོ་ཆེ་ཁོང་རང་ཐུགས་སྦྱོང་བྱས་ནས་ཐུགས་ཁྲིད་དུ་མར་མཛད་ཚར་དུས། གནམ་ཆོས་ཀྱི་འཕོ་ལུང་འདི་ནི་སྦྱོང་བྱ་ཟེར་ན་ཉི་མ་གཉིས་རེའི་ཕར་ལ་ཁོང་གིས་སྦྱོང་གི་ཡོད་མ་རེད། སྦྱོང་དགོས་མི་སྦྱོང་པའི་རྒྱུ་མཚན་དགོས་ཀྱི་ཡོད་མ་རེད། ཉི་མ་གཉིས་རེ་ཙམ་དུ་སྦྱོང་ནས་དེ་ནས་ཁོང་གིས་ཅིག་རྒྱུགས་སྤྲོད་རྒྱུགས་ལེན་བྱས་ནས་རྩ་ཀོ་ཤ་དེ་ཚོ་ཐམས་ཅད་རྩ་གཏུག་འགྲོ་དུས་ཚངས་པའི་སྒོ་མོ་ཐམས་ཅད་མ་བཞེས་ས་ཕལ་ཆེར་ཡོད་མ་རེད། ད་100%་གི་ནང་ནས་5%་རེ་10་རེ་ཚར་ནས་ཡོད་སྲིད་རྒྱུ་རེད། དེ་ཚོ་ཐམས་ཅད་ད་ཚེ་རྩ་གཙོ་བོ་འདི་སྒང་ལ་ཁ་ཤས་ཀྱི་ངོ་ཚ་འདྲ་པོ་བྱས་ནས་མི་ཚང་མ་ཐམས་ཅད་ཚངས་པའི་སྒོ་མོ་ཐམས་ཅད་བྱས་རྩ་ཀོ་ཤ་འཛིན་ལྷ་ཁང་སྐོར་ར་ཐེངས་མ་གསུམ་མ་བརྒྱབ་བར་དུ་རྩ་དེ་ཡིན་ན་ཡར་ལ་བཙུགས་བཙུགས་ཤིག་བསྡད་དགོས་ཀྱི་རེད། དེ་བསྡད་སོང་ན་འཕོ་བ་བྱུང་བའི་གི་རྒྱུགས་འདྲ་པོ་འཕྲོད་ཀྱི་ཡོད་རེད། འཕོ་སྦྱོང་། ད་དེ་རྒྱུགས་འདྲ་དེ་མི་འཕྲོད། རྩ་ཡང་ཡོད། རྩ་ཡང་ཟུག་རུག་མ་བྱས་ན་ངོ་ཚ་འདི་ཁ་ཤས་ཡིན་ན་ཅིག་བཙན་བཙུགས་འདྲ་པོ་བྱས་ནས་ཅིག་ཁྲག་ཆུ་སེར་རྡོལ་ནས་འཕོ་བ་ཐེབས་པའི་གི་རྟགས་ཡིན། འཕོ་བ་ཐེབས་པའི་རྟགས་ཡིན་མདོག་མདོག་བྱས་ནས་བཙན་བཙུགས་ཤིག་བཙུགས་དགོས་ཀྱི་ཡོད་ན་ཡང་ཅི་ཤེས་ཏེ། དེ་མང་ཆེ་བ་དེ་འདྲའི་ཅན་གྱི་རྩ་ནས་མ་རེད། བཙན་བཙུགས་ཤིག་བཙུགས་ན་ཡང་ཕྱི་གི་པགས་པ་ལ་བཙན་བཙུགས་བྱས་ནས་བཙུགས་ཐུབ་ཀྱི་རེད། དེ་ནང་གི་རུས་སྒོ་ལ་བཙན་བཙུགས་བྱས་ནས་རྩ་འཛུགས་ཐབས་རྩ་ནས་ཡོད་མ་རེད། འོ་དེ་ཡིན་དུས་ཚངས་པའི་བུ་ག་ཐམས་ཅད་བྱེད་དུས་རྩ་ནས་ནི་ཡིན་ནས་མ་ལ། ད་ལྟའི་སྐྱབས་རྗེ་པད་ནོར་རིན་པོ་ཆེ་ཁོང་རང་རྒྱུགས་ལེན་ཁ་ཕེབས་གནང་གི་རེད། ཁོང་རང་ཕེབས་གནང་དུས་ཁོང་རང་གཅིག་པོ་གཅིག་གིས་མི་བཙུགས་དགོས་ན་མི་100་200་དེ་འདྲ་ཡོད་དུས་སྦྱོང་མཁན་ཐམས་ཅད་བཙུགས་ཚོད་མེད་དུས་བླ་མ་གྲྭ་པ་ཐམས་ཅད་ལ་ཚུགས་སོང་ནས་མཁན་པོ་སྤྲུལ་སྐུ་ཐམས་ཅད་བཙུགས་བཙུགས་གི་བཅུག་གི་རེད། ང་ལ་མང་པོ་བཙུགས་བཅུག་མྱོང་། ང་ཤོག་དེ་འདྲའི་བཙུགས་དུས་རྩ་ནས་ད་ཚངས་པའི་གི་སྒོ་མོ་དེ་ཏོག་ཙམ་ཡོད་བསྡད་མཁན་འདྲ་པོ་དང་མདུན་རྒྱབ་ཏོག་ཙམ་སྙེག་མི་སྙེག་ཁྱད་པར་འདྲ་ཅིག་ཡོད་རེད་མ་གཏོགས་གཅིག་ཁ་ཤས་ནི་རག་ཚར་དུས་ནི། རྩ་མ་རྦད་དེ་ཁོ་རང་སྨྱུག་སྒྲོ་སྨྱུག་སྦུག་ནང་ནས་མར་འཛུལ་སོང་ཟེར་འདྲ་བོ་འདྲ་ཅིག་སྐྲག་འོང་མི་ཅིག་དེ་འདྲའི་འཛུལ་འགྲོ་མི་ཅིག་ཁ་བཤད་དེ་ཡོད་མི་ཅིག་དེ་འདྲའི་རེད། ཕར་བལྟས་ན་ནི་རྩ་རིང་པོ་ཅིག་དེ་འདྲའི་ཅིག་ཀླད་པའི་དཀྱིལ་ནས་མར་ཟུག་འགྲོ་དུས་ནང་གི་ཀླད་ཁྲག་འོང་འདྲ་ཅིག་ཤི་འགྲོ་ས་སོང་ཡར་རྩ་འཐེན་དུ་དགོས་མི་ཅིག་ཡར་འཐེན་གྱིན་འཐེན་གྱིན་ལ་ཡང་བཞག་བཞག་དུས་ག་ལེ་ཁུ་རུ་མར་འཛུལ་འགྲོ་རྒྱུ་ཅིག་དེ་དག་ཐམས་ཅད་དངོས་མཐོང་ལག་ལེན་གྱི་ཐོག་ནས་དེ་འདྲའི་འོང་རྒྱུ་ཡོད་པ་ཅིག་རེད། ཡང་འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས་རྩ་རིང་པོ་འདྲ་ག་ཚོད་ཀླད་པའི་དཀྱིལ་ནས་མར་འཛུལ་སོང་ན་ཡང་ཁོ་ཀླད་པ་ལ་དགྲ་བྱེད་རྒྱུ་འདྲ་བོ་འདྲ་དང་ཤི་འགྲོ་རྒྱུ་འདྲ་བོ་དེ་འདྲའི་ནི་རྩ་ནས་བྱུང་རྒྱུ་ཡོད་པ་ཅན་གྱི་རེད་མི་འདུག་དེ་འོན་ཀྱང་ངོ་མཚར་ཆེན་པོ་དེ་བོ་རེད། དེ་ལྟ་བུ་ཅན་གྱི་ཁ་ལག་བསྟར་གྱི་ངོས་ནས་དངོས་སུ་མཐོང་རྒྱུ་མཇལ་རྒྱུ་ཡོད་པ་ཅིག་ད་དུས་ད་ལྟ་བར་དུ་ཕྱག་གི་འཁྲི་སྒྲུབ་འོ་ཟམ་མ་ཆད་པ་དང་བར་མ་ཆད་པ་ད་ལྟ་བར་དུ་ཡོད་ཡོད་པ་དེ་འདྲ་ཡིན་དུས་འོ་དེ་འདྲ་ཞིག་ནང་འདུག་ཅིག་ཅིག་གནམ་ཆོས་ཀྱི་འཕོ་ལུང་ཟེར་བ་དེ་འདྲ་རེད། དེ་དཔལ་སྤྲུལ་རིན་པོ་ཆེ་གི་ལུགས་ཀ་གཞན་ལ་དེ་འདྲ་ཡོད་བསམ་དགའ་ཅིག་ཅིག་དེ་འོ་དེ་གནམ་ཆོས་འཕོ་བ་འདི་ལ་གསུང་གི་ཡོད་རེད་གཙོ་བོ་དེ། དེ་ཡིན་ན་ཡང་སྙིང་ཐིག་འཕོ་ལུང་འདི་ལ་དེ་ལྟ་བུ་ཅན་གྱི་ཡར་སྤར་རྒྱུ་གཅིག་པོ་རེད་མ་གཏོགས་ད་མར་དབབ་སོགས་དེ་འདྲའི་ཅན་གྱི་མེད་གསུངས་པ་རེད། དེ་ནས་ཡང་དེ་ནས་དེ་ཚར་བདུན་རེ་ཚར་སྤར། དེ་ནས་ཡང་ཚར་21་རེ་ཚར་སྤར། དེ་རེ་སྤར་ཚར་མཚམས་ལ་དེ་ནས་ཡང་ད་གིན་གོང་ནས་གསུངས་པ་ནང་བཞིན་བྱས་ནས་ཞུས་པ་ནང་བཞིན་བྱས་ནས་ད་བཅོམ་ལྡན་འདས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་ནས་ད་སངས་རྒྱས་རྒྱལ་བ་གཞན་དག་ཐམས་ཅད་ལ་གསོལ་འདེབས་ཤིག་ཆོག་གི་རེད། དེ་གཙོ་བོ་དེ་ད་དེ་རིང་ཡ་གི་གི་བདེ་བ་ཅན་ལ་སྐྱེ་བ་ཞེས་པའི་གི་ཞིང་བཀོད་ཐམས་ཅད་ཀྱི་ནང་ནས་གཙོ་བོ་དེ་འོད་དཔག་མེད་པ་ཡིན་དུས་འོད་དཔག་མེད་པའི་གསོལ་འདེབས་དེ་དེ་ནས་ཡང་ནས་ཡང་དུ་ཚར་གསུམ་རེ་ལས་མི་ཉུང་བ་ཙམ་དུ་ཡང་ནས་ཡང་དུ་བྱེད། དེ་བྱས་ཚར་མཚམས་ལ་དེ་ནས་ཡང་ད་གིན་གྱི་གསོལ་འདེབས་དེ་ཡང་བསྐྱར་ཤར་ནས་ཀྱེ། ཨེ་མ་ཧོ། གནས་རང་སྣང་དོན་གྱི་འོག་མིན་ན། ཡེ་དལ་གྱི་འཇའ་གུར་འཁྲིགས་པའི་ཀློང་། ཤར་ཀུན་ཏུ་རྩ་ཨོ་སྐུ་ཐ་མ་མ་ཡི་དང་པོའི་ལུས་ཟེར་བ་ནང་བཞིན་བྱས་དེ་ཡང་ཡང་བསྐྱར་ཡང་བསྐྱར་ཞིག་མར་འདོན། དེ་འདོན་ཚར་བའི་གི་རྗེས་སུ་ལའང་དེ་ནས་ཡང་ཧྲཱིཿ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 ་ཞེས་པ་ལ་སོགས་པ་ཧྲཱིཿ་ལྔ་ས་བརྒྱད་ནས་ཡང་རྣམ་ཤེས་དེ་ཡར་ཇེ་མཐོ་ཇེ་མཐོ་བྱས་ནས་ཡར་ཞི་སྦྱོང་བྱས་ནས་སྤྱི་གཙུག་གི་སྟེང་དུ་མ་བརྩེགས་བར་དུ་ཡར་སྦྱོང་། ཡ་གི་སླེབས་ཚར་ནས་འོ་དྲག་འདེབས་ཐེངས་མ་རེ་རེ་བྱས་ནས་ཧིག་ཟེར་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ཀྱི་དཀྱིལ་དུ་ལ་འབེན་ལ་མདའ་བརྒྱབ་པ་ལྟ་བུ་ཐིམ་སོང་བསམ་པ་ལྟ་བུ་གི་དམིགས་པ་བྱས། དེའི་མཚམས་ནས་ཡང་དེ་ནས་སྐྱེ་མེད་འཛིན་མེད་ཀྱི་སྟེང་དུ་ལ་མཉམ་པ་འདྲ་བཞག་ཐུབ་ན་དེ་ཚོ་མཉམ་པ་བཞག་དེ་ནས་ཡང་མཉམ་བཞག་གི་རྗེས་ཐོག་ལ་ཚུར་ལྡང་ཚར་དུས་དེ་ནས་ཡང་བསྐྱར་ཡང་བསྐྱར་ཡར་ཤི་ཡང་བསྐྱར་དེ་འདྲས་བྱས་ནས་དེ་སྦྱོང་དགོས་ཀྱི་རེད་བསམ། མདོར་ན་འཕོ་བ་གཞན་ལ་བཏབ་པ་ཡིན་ནའང་འཕོ་བ་ཐེབས་ཟིན་པའི་གི་རྟགས་མཚན་མ་བྱུང་བར་དུ་ཡང་བསྐྱར་ཡང་བསྐྱར་བྱེད་ལུགས་ཞེས་བྱམས་སྙིང་རྗེ་གི་ཀུན་ནས་བསླངས་ཏེ། རང་ཉིད་ཀྱིས་སྦྱོང་གི་ཡོད་ནའང་དད་པ་དམ་ཚིག་གི་ཀུན་ནས་བཟུང་སྟེ་སྙིང་རུས་བྱས་ནས་དེ་ནས་འཕོ་བ་དེ་བྱུང་མ་སོང་བར་རྟགས་མ་ཐོན་གྱི་བར་དུ་དེ་འདྲས་བྱས་ནས་སྦྱོང་དགོས་ཀྱི་རེད་བསམ་རེད། སོགས་དང་གསོལ་འདེབས་དང་ནི་སྤར་ཆོག་སོགས་ནི་སྔར་ལྟར། འཚམས་པར་སྦྱོང་གསུངས་དུས་ཙ་ནས་ད་སྤར་ལུགས་འདྲ་པོ་དེ་གསོལ་འདེབས་བྱེད་རྒྱུ་འདྲ་པོ་དང་སྨོན་ལམ་བཏབ་རྒྱུ་དེ་སོགས་ཐམས་ཅད་ནི་གཅིག་པ་ཡིན་དུས་ཡང་ནས་ཡང་དུ་བྱེད། མདོར་ན་གཅིག་སྤྱི་བོར་བཏབ་ན་ཡང་འཕོ་བ་ཐེབས་པའི་རྟགས་མ་བྱུང་ཐེབས་མ་ཚར་བར་དུ་ལ་ཡང་བསྐྱར་ཡང་བསྐྱར་བྱེད། རང་གིས་སྦྱོང་བའི་ཡིན་ན་ཡང་སྦྱོང་བའི་གི་རྟགས་ཐོན་མ་སོང་བར་དུ་ལ་དེ་ནི་ཡང་ནས་ཡང་དུ་བྱེད། ཇི་ལྟར་འཚམས་པར་སྦྱོང་གསུངས་པའི་དོན་དག་དེ་རེད། དེ་ནས་ཡང་བཅོམ་ལྡན་འདས་སོགས་ནས་མཆོད་དོ་སྐྱབས་སུ་མཆིའོ་ལན་བདུན་ནམ་གསུམ་ལ་སོགས་པའི་གི་མཐར། གསུམ་རེད། ད་དེ་སོགས་ཐམས་ཅད་དུས་ཚོད་འདྲ་པོ་དཀའ་ཚེགས་ཐུན་བཞི་བཅད་དགོས་ཀྱི་ཡོད་རེད་བ། རབ་ཏུ་བྱུང་ན་མཚམས་བསྡད་ནས་དེ་ནས་སྦྱོང་དགོས་ཀྱི་རེད། མཚམས་བསྡད་འོང་དུས་སྐོར་ལ་མཚམས་དེ་ལ་ཉི་མ་གཅིག་ལ་ཐུན་བཞི་བྱས་ནས། ཉི་མ་གཅིག་གི་ཆུ་ཚོད་དུས་ཚོད་འདྲ་པོ་དེ་དུམ་བུ་བཞི་ལ་བགོས་ནས་དེ་ནས་སྦྱོང་དགོས་ཀྱི་རེད། ཐུན་མཚམས་བཞི་བཅད་ནས་ཐུན་དང་ཐུན་མཚམས་རྣམ་པ་བཞི་བཅད་ནས། དེ་ནས་ཐུན་བཞི་གི་ནང་ནས་བསྒོམས་ནས་ད་ཐུན་མཚམས་ཐམས་ཅད་མར་དུས་འདྲ་པོ་རིང་། ཐུན་མཚམས་བཞི་ལ་ཐུག་ནས་མར་དུས་རིང་འགྲོ་དུས་ཙ་ནས་དེ་ནས་ཡང་འཕོ་བ་སྦྱོང་བའི་གི་དམིགས་རིམ་གཞན་དག་དང་ཡར་བཞག་ནས་ཡང་གསོལ་འདེབས་གཞན་དག་དང་སྤྲད་ནས་ཡང་དེ་འདྲ་བཞག་ཆོག་གི་རེད་བསམ་རེད། ཏན་ཏན་ཉི་ཟླ་སངས་རྒྱས་ཀྱི་འཕོ་བ་དེ་ནས་འཇག་འཛུགས་མ། རྫོགས་ཆེན་གྱི་གསུང་གི་བརྗོད་པ་ལྟར་དུ་གསོལ་འདེབས་བསྡུས་པ་གསུངས་རེད། དེ་འདྲའི་ཐོས་ཆོག་རེད་གསུངས་རེད། སྙིང་ཐིག་གི་འཕོ་བ་འདི་པར་རིས་ཤིག་དེའི་རྗེས་སུ་སངས་རྒྱས་ཉི་ཟླ་སངས་རྒྱས་ཀྱིས་གསུངས་རེད། ཏན་ཏན་ཉི་ཟླ་སངས་རྒྱས་ཀྱིས་དེ་ནི་འཕོ་བ་འཇག་འཛུགས་མ་གསུངས་རེད། ད་འདི་འཕོ་བ་དེ་གཅིག་བལྟས་ཚར་ཚར་ཁ་སྐད་སྦྱོང་ཚར་དུས་ཙམ་དུ་ཚངས་པའི་བུ་ག་དངོས་སུ་ཁང་སྒོ་ཕྱེ་ནས། ད་དེ་ནས་མར་ལ་དེ་ནས་རྩ་ཀོ་ཁ་གི་འཇག་མ་དངོས་སུ་བཙུགས་བཞག་ན་ཡང་རིམ་པ་བཞིན་དུ་རྩ་དབུ་མའི་ནང་ལ་མར་ཟུག་འགྲོ་རྒྱུ་ཅིག་དེ་འདྲའི་ཁ་བྱེད་རྒྱུ་ཡོད་རེད་བསམ་ནས། དེ་ཡིན་པའི་རྒྱུ་མཚན་གྱི་སྟེང་ནས་འཕོ་བ་འཇག་འཛུགས་མ་ཟེར་ནས་དེ་མིང་བཏགས་ཀྱི་ཡོད་རེད། ད་དེ་ད་ལྟ་རྫོགས་ཆེན་ཚང་གི་བརྗོད་པ་ད་དཔལ་སྤྲུལ་རིན་པོ་ཆེ་ཁོང་རའི་ཆོས་བརྒྱུད་དེའང་རྙིང་མ་རྫོགས་ཆེན་གྱི་བརྗོད་པ་རེད། དེ་རེད་བ། རྫོགས་ཆེན་ཤེར་ཕྱིན་ཡ་སོགས་ཀྱི་བརྗོད་པ་ཡིན་དུས་རྫོགས་ཆེན་ཚང་གི་བླ་བརྒྱུད་ཐམས་ཅད་ཀྱི་གཏད་སོ་ཡོད་རེད་གསུངས་རེད། དེ་གཏད་སོ་ཡོད་པ་ལྟར་དུ་བྱས་ནས་ཐོས་ན། སྙིང་ཐིག་འཕོ་ལུང་འདི་གི་རྗེས་སུ་ཐོས་ཆོག་གི་རེད། ཐོས་སྟངས་འདྲ་པོ་ག་འདྲ་རེད་ཟེར་ན། འདི་ནས་ཕར་ལ་གསོལ་འདེབས་ཡོད་རེད་གསུངས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མའི་ཐུགས་རྗེས་བཟུང་། རྩ་བ་བརྒྱུད་པའི་བླ་མའི་ལམ་སྣ་དྲོངས། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བ་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། བདག་སོགས་འདི་ནས་ཚེ་འཕོས་གྱུར། འོ་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཟེར་རྒྱུ་ཅན་འདི་འདི་རེད། འདི་ཡོད་རེད། འདི་གསོལ་འདེབས་འདི་དེ་ནི་ཐེངས་མ་གསུམ་ཙམ་དུ་དེ་ཡང་གདོང་སྙིང་པོ་དང་དར་ལ་བབ་པ་ཅིག་ཏུ་སྒྲ་དག་སྒྲོག་ཙམ་བྱས་འདི་ག་ལེ་དམིགས་པའི་རིམ་པ་དང་དམིགས་རིམ་དེ་ཚོ་ཐམས་ཅད་ད་གིན་དེ་ཚོ་གཅིག་པ་རེད། ཕྱི་ལུས་ཀྱི་སྟོང་ར། ནང་རྩ་ཡི་སྟོང་ར། གནས་པ་གཡོ་བྱེད་རླུང་གི་སྟོང་ར་ལ་སོགས་པ་གཏན་ལ་ཡོད་པའི་གི་འདི་ནི་བདེ་བ་ཅན་ལ་སྐྱེ་བར་བྱེད་པའི་ཞིང་བཀོད་ས་དེ་ཚོ་ཐམས་ཅད་ཚང་མ་གཅིག་པ་གཅིག་སེང་རེད། གསོལ་འདེབས་ཀྱི་དམིགས་པ་ཐམས་ཅད་ད་གསོལ་བ་འདེབས་ཚུལ་གྱི་ཚིག་གི་ཁྱད་པར་ཙམ་གྱིས་རེད། དེ་འདི་རིགས་ཀྱི་དེ་ནི་ཏན་ཏན་ཉི་ཟླ་སངས་རྒྱས་ཀྱི་གསོལ་འདེབས་འདི། འཕོ་བའི་གི་གསོལ་འདེབས་འདི་དེ་ནི་ཐེངས་མ་གསུམ་རེ་ཙམ་དུ་འདོན་ནས། དེ་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཟེར་མཐའ་མ་ཚིག་མཐའ་མ་འདི་ལ་ཡང་ཡང་བསྐྱར་ཐེངས་མ་གསུམ་འདོན། དེ་གསུམ་བྱས་ཚར་བའི་གསུམ་བྱ་མཁན་དེ་ནི་དཔའ་ཆོས་སོགས་སྔར་ལྟར་དུ་དེ་དག་གིས་ནི་འདི་ལྟར་མཚམས་སྦྱར་ནས་ཀྱང་ཆོག་གསུངས་རེད། དེ་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཐེངས་མ་གསུམ་ཟེར་ཚར་བའི་རྗེས་སུ་དེ་ནས་ཡང་ཧྲཱིཿ་ང་ས་བསྒྲུབས་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ནས་དམིགས་པ་བཟུང་བ་དང་ནང་དུ་ཚེ་རྣམ་པར་ཤེས་པ་དེ་ཇེ་མཐོ་ཇེ་མཐོ་སོང་སྟེ་སྤྱི་གཙུག་ཏུ་སླེབས་ཚར་བ་ན་མཉམ་དུ་ཧད་ཅེས་པའི་སྒྲ་གཅིག་བསྒྲགས་པ་གཅིག་གིས་དེ་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ལ་དཔག་ཆེན་གྱི་མདའ་འཕངས་པ་ལྟར་དུ་ཐིམ་སོང་བསམ་པ་ལྟ་བུ་ཞིག་ཡང་བསྐྱར་མི་ནས་ཡར་འདོན་ནས་དེ་ནས་ཡང་ཧྲཱིཿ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 ་ཟེར་ཡང་ཡར་སྤར་ནས་ཧད་ཟེར་ནས་དེ་ནས་སྤར་ཚར་ཡིན་སོགས་རང་སེམས་དང་བདེ་བ་དང་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཐུགས་གཉིས་པོ་དེ་ད་དེ་རིང་བསྲེ་སྦྱོར་གྱི་མན་ངག་བྱེད་དུ་ཆུ་ལ་འོ་ཆུ་འདྲེས་པ་མ་སྤངས་བུ་འཇུག་པ་ལྟ་བུ་སངས་རྒྱས་ནས་ཡོད་བསམ་པ་ལྟ་བུའི་སྟེང་དུ་ཐག་ཆོད་ཁྲེགས་ཆོད་ཀྱི་ལྟ་བ་འདྲ་བོ་ཡོད་ན་ཤོང་དེའི་སྟེང་དུ་ལ་དེ་ནས་སྒོམ་པ་ཉམས་བཞག་ཐུན་རེ་ཙམ་ཞིག་ཡང་བསྐྱར་མ་གི་ནས་ཡང་ཧྲཱིཿ་ཡིག་གི་རྣམ་པ་ཚེ་རྣམ་པར་ཤེས་པ་ཧྲཱིཿ་ཡིག་གི་མཚན་པ་ཅིག་ཏུ་དམིགས། དེ་ལ་བརྟེན་ནས་དེ་ནས་ཧྲཱིཿ་ཧྲཱིཿ་ང་ས་ལ་བསྟན་ཡང་སྤྱི་གཙུག་ཏུ་ཕེབས་པ་ནས་བཟུང་སྟེ་ཧད་ཟེར་ཡར་སྤར། སྤར་ཚར་ནས་བཟུང་སྟེ་ཆུ་ལ་ཆུ་ཐིམ་པ་ལྟར་དུ་དབྱེར་མེད། ཆོས་སྐུ་སྣང་བ་མཐའ་ཡས་ཐུགས་དུ་དབྱེར་མེད་རེད་སོང་བསམ་པ་ལྟ་བུའི་སྟེང་དུ། མཉམ་པར་བཞག་རྒྱུ་གི་ཐེངས་རེ་ཙམ་དུ་ཡང་སྐར་མ་རེ་རེ་སེ་ཀན་ཁ་ཤས་ཙམ་རེ་མཉམ་བཞག་བྱས། ཡང་རིམ་པ་བཞིན་དུ་མ་ནས་ཧྲཱིཿ་ཧྲཱིཿ་ཟེར་བ་ཐོག་ཨོ་ད་དེ་འདྲས་ཞིག་ནས་ཧྲཱིཿ་སྦྱོང་བྱས། ཡང་ཚར་བདུན་རེ་ཙམ་20་རེ་ཙམ་རེ་ཚར་སོང་ན་ཡང་ད་གིན་གོང་ནས་དེ་ལྟར་སངས་རྒྱས། ཉི་ཟླ་སངས་རྒྱས་ཀྱི་དེ་ནི་སངས་རྒྱས་རྒྱུ་ཅན་གྱི་འཕོ་བའི་རྒྱ་འདི་ཚོ་ཐམས་ཅད་ཡང་བསྐྱར་ལ་གསོལ་འདེབས་བྱས་ནས་ཡང་དེ་འདྲས་བྱས་ནས་འདི་འདོན་ཆོག་གི་རེད་གསུངས་རེད། དེ་ནང་བཞིན་གྱི་ནི་ད་སྙིང་ཐིག་གི་ཆོ་ག་འདི་འདོན་ཏེ་སྙིང་ཐིག་གི་ད་ལྟ་སྤར་ཆོག་འདི་དང་རིམ་པ་བཞིན་དུ་སྤར་སྦྱོང་བྱས་ཚར་བའི་གི་མཐའ་དེ་ན་དེ་གནམ་ཆོས་ཀྱི་འཕོ་བ་དེ་ནི་སྦྱོང་སོང་ན་ཡང་ད་པར་རིས་སོགས་ནི་ཧ་ལམ་གཅིག་པ་རེད་མ་གཏོགས་གཅིག་པའི་ཁ་ཁ་མེད་པ་རེད། ཡིན་ན་ཡང་གསོལ་འདེབས་ཁ་ཁ་ཡོད་དེ་རེད་གསུངས་རེད། གནམ་ཆོས་ཀྱི་ནི་འཕོ་བ་དཔལ་ཡུལ་ནས་བརྒྱུད་པའི་གི་གསོལ་འདེབས་ནི་ཨེ་མ་ཧོ། ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་ཐུགས་རྗེ་ཆེན་པོ་ཕྱག་སྟོང་ཐུགས་ཆེན་དང་། བདག་སོགས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། བདག་སོགས་ནམ་ཞིག་འཆི་བའི་དུས་བཟུང་ཚེ། རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར་བ་དེ་བར་དུ་ལ་ད་གནམ་ཆོས་ད་ཆོས་སྐུ་སྣང་བ་མཐའ་ཡས་ཁོ་རེ་རང་གི་ཞལ་དྲོན་མོའི་ནང་ལ་ནི་མར་གསུངས་བཞག་རྒྱུ་གི་དེ་ནི་འཕོ་བའི་གི་གསོལ་འདེབས་འདི། འོ་སྤྲུལ་སྐུ་གནམ་ཆོས་མི་འགྱུར་རྡོ་རྗེར་གསུང་དགོས་ཀྱི་ཆེད་དེ་རེད་ནི་འདིའི་གསོལ་འདེབས་དེ་ཐེངས་མ་གསུམ་འདོན། དེའི་མཐའ་མ་དེ་ལ་སྤར་རིང་དུ་བཀོད་ན་ཚིག་རྐང་རྗེས་མ་རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས། རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར་རྒྱུ་ཅན་དེ་ཡང་ཐེངས་མ་གསུམ་ཙམ་དེ་ཡང་བསྐྱར་བྱས་ནས་འདོན། དེ་སྤར་ཆོག་ད་གིན་སྔོན་མ་དང་ཧ་ལམ་གཅིག་པ་རེད། ཡང་བཤགས་བཏང་ན་དེ་ནི་སྤར་ཆོག་སོགས་སྔར་ལྟར་དུ་གྱིས་གསུངས་རེད། དེ་ནི་སྤར་ཆོག་སོགས་སྤར་རིང་དུ་ཚར་ནས་གསོལ་འདེབས་འདི་བྱས་ཚར་དུས་ཡང་ཧྲི་ཧྲི་ཧྲི་ཞེས་པ་ལ་སོགས་པ་དེ་འདྲས་བྱས་ནས་སྤར་ན་ཆོག་གི་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་ད་གནམ་ཆོས་ཀྱི་འཕོ་བ་གཙོ་བོ་བྱས་ནས་འདོན། དཔེར་ན་ཚེ་འདས་ཀྱི་ཤི་བོ་གཅིག་གི་མགོ་ལ་དེ་རིང་འཕོ་བ་གཏད་ཀྱི་ཡོད་ན་གནམ་ཆོས་འཕོ་བ་གཙོ་བོ་བྱས། གནམ་ཆོས་འཕོ་བ་འདི་གའི་གཏད་ཚར་བའི་གི་རྗེས་མིན་ན་ལ་དེ་ནས་ཡང་སྙིང་ཐིག་འཕོ་བ་ཕར་བཞག་ན་ཡང་གཅིག་པ་རེད། དེ་སྙིང་ཐིག་གི་འཕོ་བ་སྨན་རིལ་ཐམས་ཅད་ཧ་ལམ་ཞིང་བཀོད་ཐམས་ཅད་དུ་ས་གཏེར་ཐོག་ནས་གཅིག་པ་རེད། དེར་གསོལ་འདེབས་དེ་ཁ་ཁ་ཚུར་རྩོད་རྒྱུ་རེད། ཨེ་མ་ཧོ་གནས་རང་སྣང་བསྟན་བཅོས་འོག་མ་ན། ཡེ་ད་གི་འཇའ་གུར་འཁྲིགས་པའི་ཀློང་། ཤར་དུ་ཀུན་འདུས་རྩ་བའི་བླ་མ་ནི་ཞེས་པ་ལྟ་བུ་གི་སྙིང་ཐིག་གི་གསོལ་འདེབས་དེ་དེ་ནས་ཚུར་ལན་གསུམ་རེ་ཙམ་དུ་འདོན། དེ་མ་ཟད་པ་དུ་སྙིང་ཐིག་གི་བླ་བརྒྱུད་ཐམས་ཅད་ད། ལམ་གྱི་རྡོ་རྗེ་སེམས་དཔའ་སོགས་ནས་བཟུང་སྟེ་དུས་ད་ལྟ་གི་སྤྲུལ་སྐུ་རྩ་བའི་བླ་མ་ལ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་རིམ་པ་བཞིན་དུ་གསོལ་འདེབས་ཐམས་ཅད་དུ་སྤྲད་ནས་དེ་ནས་སྙིང་ཐིག་གི་འཕོ་བ་རྒྱས་པ་ཞིག་ནི་འདོན་རྒྱུ་ཡོད་རེད། དཔེར་ན་ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་ཀྱི་རྒྱལ་ས་ཟིན་པར་ཤོག་ཟེར་བ་ལྟ་བུ། དེ་བཞིན་དུ་གནས་བརྟན་གདོང་དམར་ལྷ་བརྒྱ་ལ་གསོལ་བ་འདེབས། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་ཀྱི་རྒྱལ་ས་ཟིན་པར་ཤོག་ལྕེ་བཙུན་སེང་གེ་དབང་ཕྱུག་ལ་གསོལ་བ་འདེབས། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན། དབྱིངས་ཆོས་ཀྱི་རྒྱལ་ས་ཟིན་པར་ཤོག་ཟེར་བ་ལྟ་བུ་བླ་བརྒྱུད་ཚང་མ་ལ་ཡ་གི་གི་ཆོས་སྐུ་ཀུན་ཏུ་བཟང་པོ་ནས་ད་ལྟ་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་སྙིང་ཐིག་གི་བརྒྱུད་པའི་རྩ་བའི་བླ་མ་ཐམས་ཅད་ལ་གསོལ་འདེབས་དུ་བཞག་ནས་དེ་ནས་འཕོ་བའི་གི་དམིགས་རིམ་ཞེས་བཟང་ཆོག་རེད། དེ་ལྟ་བུའི་བྱས་པའི་གི་མཐའ་ལ་དེ་ཧྲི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 ་ཟེར་བའི་ཧྲི་ལྔ་ས་གི་མཐའ་ལ་དེ་ནས་ཧི་ཀ་རྣམ་པ་གསུམ་རྒྱལ་བ་ཧི་ཟེར་བ་ལ་སོགས་པའི་དེ་རྣམ་ཤེས་ཡར་སྤར་དུ་འོ་དེ་འདྲའི་ཞིག་ཆོག་གི་རེད་གསུངས། སྤར་ཆོག་ལྟར་དུ་སྔར་ལྟར་དུ་སྔ་མ་ལྟར་དུ་ཡིན་གསུངས་པ་རེད། སྤར་ཆོག་སོགས་སྔར་ལྟར་དུ་ཡིན་གསུངས། འོ་ད་ང་ཚོ་དེ་རིང་དེ་ན་མཚམས་བཞག་ད་ཡོད་ཚད་ཐམས་ཅད་དེ་རིང་འདོན་དགོས་ཞུ་ཕན་གྱི་ཐོགས་ཆེ་སར་སོང་སོང་མི་འདུག་དེ་བྱེད་དུས་ཡང་ག་ལེ་ག་ལེ་ཞིག་མ་འགྲོ་ཅི་བྱས་ན་དགའ་ས་རེད། འོ་ཡ་ཚེ་རིང་།